ད་ཉིན་ཤས་གོང་ལ་ཨ་མི་རི་ཀའི་གཏམ་བརྗོད་འཁྲབ་སྟོན་གྱི་སྒྲུང་བྲིས་མཁན་ས་ར་རུལ་གྱིས་བྲིས་གནང་བ་དང་། ས་ར་རཱས་མུ་སན་གྱིས་འཁྲབ་ཁྲིད་གནང་བའི་གི་གཏམ་བརྗོད་Oldest Boyའམ་བུ་རྒན་ཤོས་ཞེས་པ་དེ་ལ་གཏམ་བརྗོད་བྱ་དགའ་གསུམ་རག་སོན་བྱུང་ཡོད་པའི་གནས་ཚུལ་འདུག་དེ་ཚོའི་ཁོངས་ནས་TBA་ཞེས་པའི་གི་གཏམ་བརྗོད་བྱ་དགའ་གཅིག་བུ་རྒན་ཤོས་ཞེས་པའི་གཏམ་བརྗོད་ནང་དངོས་སུ་འཁྲབ་སྟོན་གནང་མཁན་དང་། འདོན་ཆའི་ལམ་སྟོན་གནང་མཁན་ཚེ་རིང་རྡོ་རྗེ་འབའ་བ་ལགས་སུ་ཐོབ་ཡོད་པའི་གནས་ཚུལ་ཞིག་འདུག་ད་འདིའི་སྐོར་ལ་ཚེ་རིང་འབའ་བ་ལགས་སུ་བཀའ་འདྲི་ཁག་ཅིག་ཞུ་གི། ཚེ་རིང་འབའ་བ་ལགས། ཁྱོད་རང་གིས་ཅིག་འཁྲབ་ཁྲིད་ལམ་སྟོན་གནང་ས་དང་། ཨ་ནི་ཁྱོད་རང་དངོས་སུ་ཅིག་གཏམ་བརྗོད་འདིའི་ནང་ལོགས་ལ་འཁྲབ་ཡོད་རེད། གཏམ་བརྗོད་འདི་ལ་བྱ་དགའ་གཟེངས་རྟགས་གསུམ་རག་འདུག་དང་པོ་བྱ་དགའ་གཟེངས་རྟགས་གསུམ་དེ་ག་རེ་ག་རེ་ཐོག་ལ་ཐོབ་ཡོད་མེད་ཅིག་ངོ་སྤྲོད་གནང་དང་། ལགས་སེ། ཐོག་མར་དེ་ལ་ངས་ཨ་རིའི་རླུང་འཕྲིན་གསན་མཁན་ཚང་མ་ལ་ཡ་སྐུ་ཁམས་བཟང་ཞུ་བ་དང་སྦྲགས། ཨ་ནི་ད་རེས་ང་ཚོས་ད་གཏམ་བརྗོད་བུ་རྒན་པ་ཟེར་དེ་བོད་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་གི་གཏམ་བརྗོད་ཅིག་རེད་ཤག་ཨ་ནི་འཁྲབ་མཁན་ཚང་མ་ལ་ཕྱི་རྒྱལ་རེད། ཨ་ནི་བོད་པ་ང་གཅིག་པུ་ཡིན། བྱས་ཙང་དེབ་འདི་གཏམ་བརྗོད་འདིའི་སྒང་ཐོག་ལ་ཡ་ད་རེས་ལོ་འདི་གི་གཏམ་བརྗོད་རྩེ་ཕུད་ཀྱི་བྱ་དགའ་འདི་རག་ཤག་ཨ་ནི་སྡིངས་ཆའི་ཐོག་ལ་ཡ་སྒྱུ་རྩལ་བ་ཚོ་ལ་ཡ་འཁྲབ་ཁྲིད་རྩེ་ཕུད་ཀྱི་བྱ་དགའ་འདི་ཐོབ་ཤག་ཨ་ནི་འཁྲབ་ཆས་ཡག་ཤོས་ཀྱི་བྱ་དགའ་འདི་ཐོབ་ཤག་བྱས་ཙང་བྱ་དགའ་གསུམ་དེ་འདི་རེད་ཤག་ཞུ་ཡ་ཡིན། བྱ་དགའ་གཅིག་ད་ཚེ་རིང་རྡོ་རྗེ་ཁྱོད་རང་ལ་བྱ་དགའ་གཅིག་ཐོབ་འདུག་བ། འདི་བྱ་དགའ་དེ་ག་རེ་ཐོག་ནས་བྱ་དགའ་དེ་ཐོབ་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བྱ་དགའ་དེ་གནད་འགག་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་བཞིན་ད་བྱ་དགའ་དེ་ཐོབ་པའི་རྗེས་སུ་ཁྱོད་རང་དང་ཁྱོད་རང་ནང་མི་ཚོ་ལ་མྱོང་ཚོར་འདྲ་བོ་ཅིག་ག་འདྲ་བྱུང་སོང་། ད་དེ་སྤྱིར་བཏང་གི་ད་མི་གི་ཆེ་མཐོང་དང་ངོས་འཛིན་འདྲ་བོ་ཞིག་ཐོབ་པ་འདྲ་བོ་ཞིག་རེད་བ། བྱ་དགའ་དེ་རེད་ཙང་ངས་དེ་ལ་དུས་དེ་ཡི་ད་དགའ་ཚོར་དེ་ང་ཚོ་ཚང་མ་ལ་གཅིག་མཚུངས་འདྲ་བོ་ཞིག་བྱུང་སོང་། ག་ཅིག་ངའི་གི་བྱ་དགའ་གི་ཁུངས་འདྲ་བོ་དེ་སྡིངས་ཆའི་སྒྱུ་རྩལ་གྱི་ད་འཁྲབ་ཁྲིད་པའི་རྩེ་ཕུད་ཀྱི་བྱ་དགའ་དེ་རེད། ཨ་ནི་དེ་དབྱིན་ཇི་ནང་ལ་ཡ་Choreographer་ལབ་ཀྱི་འདུག་བ། བྱས་ཙང་འདི་ནང་ལ་ཡ་འདི་མང་པོ་ཡོད་རེད། ཚན་པ་མང་པོ་ཡོད་རེད། བྱ་དགའ་གི་འདི་ནང་གི་གཅིག་རེད་ཞུ་ཡ་ཡིན། འདི་བྱ་དགའ་དེ་གལ་ཆེ་ཅིག་རེད། ད་འདི་ནང་ལ་འདི་Choreographer་མང་པོ་ཞིག་ཡོད། གཏམ་བརྗོད་ཚང་མའི་ནང་ལ་ཡ་Choreographer་རེ་རེ་ཡོད་རེད། འདི་ནང་ན་ཡ་ནི་རྩེ་ཕུད་དེ་ང་ལ་ཐོབ་ཤག་བྱས་ཙང་དགའ་པོ་ཞེ་དྲག་བྱུང་ཞུ་ཡ་ཡིན། འདོན་ཆའི་འཁྲབ་ཁྲིད་པའི་གི་བྱ་དགའ་དེ་ཁྱོད་རང་ལ་རག་སོན་བྱུང་འདུག་དེ་འདྲ་ཅིག་གི་བྱ་དགའ་གཟེངས་རྟགས་འདིའི་ནང་ལ་ཅིག་འོས་མི་འདྲ་བོ་ཅིག་ག་ཚོད་འདྲ་བོ་ཅིག་ཡོད་རེད། མི་ག་ཚོད་ཁྲོད་ནས་ཁྱོད་རང་ལ་བྱ་དགའ་དེ་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་གི་ལོ་གཅིག་ནང་གི་གཏམ་བརྗོད་ཁྱོན་བསྡོམས་ཁོ་ཚོས་འདི་ནང་བལྟས་བྱས་བྱ་དགའ་སྤྲད་ཀྱི་ཡོད་རེད། བྱ་དགའ་སྤྲད་པའི་སྐབས་དེ་ནང་ནས་ད་ལོ་གཅིག་ནང་ལ་གཏམ་བརྗོད་ཕལ་ཆེར་འཁྲབ་ཁང་ང་ཚོའི་ས་གནས་ཁོ་རང་ལ་འཁྲབ་ཁང་ཕལ་ཆེར་50 60་ཡོད་ཀྱི་རེད། འཁྲབ་ཁང་རེ་རེ་གི་གཏམ་བརྗོད་ཉུང་མཐའ་ལ་མ་མཐའ་ལ་གཏམ་བརྗོད་བཞི་འཁྲབ་ཀྱི་ཡོད་རེད། ལོ་གཅིག་ནང་དེ་བཞི་ནས་དྲུག་བར་ལ། དེ་ལབ་དུས་ཕལ་ཆེར་གཏམ་བརྗོད་100་དང་ཙམ་ནང་ནས་ཨ་ནི་ཁོ་ཚོས་གཏམ་བརྗོད་25་ཙམ་ཅིག་བདམས། དེའི་ནང་ནས་རྩེ་ཕུད་མི་དྲུག་བདམས་ཀྱི་འདུག་ལ། ཡག་ཤོས་དྲུག་ད་དེ་སྔོན་འགྲོ་ནང་སླེབས་ཡ་ལ་ཡ། ཨ་ནི་དྲུག་ནང་ད་ཁ་སང་རྩེ་ཕུད་སུ་ལ་ཐོབ་ཀྱི་ཡོད་མེད་དེ་ཁ་སང་དགོང་དག་ཁོ་རང་ཚོ་ཕུལ་གནང་ཤག་དེ་ཞུ་ཡ་ཡིན། གོང་ལ་ཁྱོད་རང་གིས་ངོ་སྤྲོད་གནང་ཡ་བྱས་ན་བོད་ཀྱི་ལོ་རྒྱུས་དང་རིག་གཞུང་དང་འབྲེལ་བ་ཡོད་པའི་གི་གཏམ་བརྗོད་ཅིག་རེད་གསུང་གི་འདུག་བྱེད་དུས་ཅིག་གི་གཏམ་བརྗོད་འདི་གི་སྒྲུང་རྒྱས་པོ་མེད་པ་བྱས་ཐུང་ཐུང་བྱས་ནས་ངོ་སྤྲོད་ཅིག་གནང་དང་། ལགས་སེ། ད་ལོ་གཉིས་གོང་ནས་བྱས་ནས་གཏམ་བརྗོད་འཁྲབ་བྱེད་བཞིན་པ་ཕལ་ཆེར་མང་ཚོགས་མང་པོ་ཅིག་གིས་དེ་གོ་ཡོད་མདོག་ཁ་པོ་རེད། ཨ་ནི་ངས་ད་རིང་པོ་དེ་ཐུང་ཐུང་ནང་ལ་ཞུས་པ་ཡིན་ན། གཏམ་བརྗོད་དེ་སྒྲུང་འདི་ནང་ལ་ཡ་བོད་པའི་གི་ཁྱོ་ག་ཅིག་དང་ཨ་རི་བའི་སྐྱེ་དམན་ཅིག་ཆང་ས་བརྒྱབ། འདི་ལ་ཡ་ཕྲུ་གུ་བུ་ཅིག་སྐྱེས། བུ་དེ་ལོ་3་འཁོར་དུས་ཨ་ནི་རྒྱ་གར་ནས་བླ་མ་ཅིག་དང་ཞབས་ཕྱི་ཅིག་ཡང་སྲིད་འཚོལ་མཁན་ཅིག་འདུག་ཡོང་གི་རེད། ཨ་རི་ནང་ལ་ཡ། བྱས་ཙང་ཡང་སྲིད་འཚོལ་མཁན་དེ་ཡོང་དུས་ཨ་ནི་ཁོ་རང་ཚོའི་ནང་ལ་ཕེབས་བྱས་ཕྲུ་གུ་ལོ་3་དེ་དང་ཐུག་འཕྲད་བྱས། ཨ་ནི་ཕྲུ་གུ་དེ་མཇུག་ལ་ཡང་སྲིད་ཁོ་རང་འཚོལ་ཏེ་ཏག་ཏག་བཀག་ཐུབ་བྱས། འདི་ད་ཡང་སྲིད་ལ་ཡང་ངོས་འཛིན་བྱས་རྒྱ་གར་ལ་ཁྲིད་འགྲོ་ཡ་གི་གནས་ཚུལ་འདྲ་བོ་ཆགས། འདི་སྐབས་ལ་ད་ཨ་མ་དེ་ཕྱི་རྒྱལ་ཡིན་སོང་ཙང་མོ་རང་གི་ལྟ་བ་དེ་ཨ་ནི་ཕྱི་རྒྱལ་རང་གི་ཡོད་ཙང་ཨ་ནི་ད་བཏང་གི་མེད་ཟེར་བྱས། ཨ་ནི་པ་ཕ་དང་ཨ་མ་གཉིས་བར་ལ་དེ་འདྲས་ཀྱི་ཡང་ནང་རྩོད་ཤོར་ཡ་དེ་ཡོད་རོགས་རང་བཞིན་གྱི་ད་འཇིག་རྟེན་གྱི་མི་ནག་གི་འགྲོ་སྟངས་དེ་ཐོག་ནས་བྱས། ཨ་ནི་ད་ཆོས་ཕྱོགས་ཀྱི་ཐོག་ནས་བླ་མ་དང་ཁོ་རང་ཚོའི་འགྲེལ་བཤད་དེ་རྒྱབ། ཆོས་ཕྱོགས་བོད་པའི་ཆོས་ཕྱོགས་ཐོག་ནས་ངོས་འཛིན་གནང་བས་ན་ད་བྱེད་ཕྱོགས་ཚང་མ་ལ་དེ་ད་དེ་འདྲ་དང་ཆོས་ཐོག་ནས་མང་པོ་ཐོན་གྱི་རེད་ལ། ང་རང་འཇིག་རྟེན་གྱི་བོད་པའི་སྤྱི་བཏང་གི་ནམ་རྒྱུན་གྱི་མི་ཚེ་འགྲོ་སྟངས་ལོ་རྒྱུས་མང་པོ་ཞིག་དེ་ནང་ལ། ཨ་ནི་དེ་སྔ་མོའི་བོད་ཀྱི་གནས་སྟངས་དེ་མང་པོ་ཞིག་པ་ཕ་དེ་བོད་པ་ཡིན་ཙང་ཁོ་རང་གི་ལོ་རྒྱུས་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་བཤད་ཡོང་གི་རེད། ཁོ་རང་ཕ་མའི་དུས་ཀྱི་ལོ་རྒྱུས་དེ་ཚོ་གནས་སྟངས་ག་རེ་ག་རེ་ཆགས་ཡོད་པ། སྐྱབས་བཅོལ་ལ་ག་འདྲ་སླེབས་པ། ད་ལྟ་ཕྱི་རྒྱལ་ནང་ལ་བོད་པ་གནས་སྟངས་ག་འདྲ་བསྡད་ཡོད་པ། ཨ་ནི་ང་རང་བོད་པ་ཡིན་པའི་ཆ་ནས་སོ་སོའི་གི་ནང་མི་དང་ཕ་མ་དེ་ཚོ་བརྩི་བཀུར་ག་འདྲས་བཟོས་ནས་དེ་ཐོག་ལ་ག་འདྲས་ང་ཚོ་ད་ལྟ་ཡིན་ན་ཡང་སྐྱོང་དགོས་ཀྱི་ཡོད་པ་དང་ཕར་ཚུར་རོགས་པ་བྱེད་དགོས་ཀྱི་ཡོད་པ། ལས་འགན་ཡོད་པ་ཅིག་སྤྱི་པའི་ཐོག་ནས་དེ་ཚང་མ་བཤད་ཡོང་གི་རེད་ལ། གཏམ་བརྗོད་དེ་བཟོས་པ་ནས་ད་ལྟ་ཕན། གཏམ་བརྗོད་དེ་ཨ་མི་རི་ཀའི་ས་གནས་ག་ཚོད་ཙམ་གྱི་ནང་ལ་འཁྲབ་ཡོད་ན། ཐེངས་མ་ག་ཚོད་ཙམ་གྱི་རྣམ་པ་ཚོ་གིས་འཁྲབ་ཡའི་གོ་སྐབས་བྱུང་ཡོད་རེད། ལགས་སེ། ད་དེ་ཐོག་ལ་ད་ཨ་རི་གི་ས་ཆ་གྲོང་ཁྱེར་ཆེ་ཁག་བཞི་ནང་འཁྲབ་པ་རེད། ད་དེ་ངས་རོབ་ཙམ་ཞིག་ཕར་གསལ་བཏང་པ་ཡིན་ན། གྲོང་ཁྱེར་བཞི་ནང་འཁྲབ་པའི་སྐབས་ད་ང་རང་ཡོད་འཁྲབ་ས་དེ་ཚང་གྲོང་ཁྱེར་བཞི་འཁྲབ་པ་ཅིག་ད་གྲོང་ཁྱེར་ལྔ་ལ་འཁྲབ་པ་བྱུང་ཤག་གྲོང་ཁྱེར་གཅིག་ལ་ཡང་ང་ད་ག་ཅི་ཡང་ཡོད་མ་རེད། གྲོང་ཁྱེར་བཞི་ནང་ལ་ང་རང་ཡོད། ད་བོད་པ་ང་གཅིག་པུ་ཡིན། གཞན་པ་ཚང་མ་ཕྱི་རྒྱལ་བ་འཁྲབ་མཁན་རྐྱང་རྐྱང་རེད། ཨ་ནི་ཡིན་ན་གྲོང་ཁྱེར་རེ་རེ་འཁྲབ་པའི་སྐབས་ལ་ཡ་འཁྲབ་མཁན་ཚང་མ་སོ་སོ་གྲོང་ཁྱེར་རང་གི་འཁྲབ་སྟོན་པ་འདི་རེད་མ་གཏོགས་ཡང་ས་གནས་གཞན་པ་ནས་སྐད་བཏང་བའི་ལུགས་སྲོལ་མི་འདུག་ཁོང་ཚོ། བྱས་ཙང་ང་གཅིག་པུ་ཞིག་ད་ས་གནས་གྲོང་ཁྱེར་བཞི་ལ་ཡ་འདུག་འགྲོ་བསྡད་མཁན་འདྲ་བོ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་བར་དུ་ད་འཁྲབ་སྟོན་བཞི་བྱས་པའི་སྐབས་ལ་ཁྱོན་བསྡོམས་བསྡོམས་དུས་225། འཁྲབ་སྟོན་225ཆགས་འགྲོ་གི་འདུག་ལགས། འཁྲབ་སྟོན་225ཟེར་དུས་ཙམ་པ། མང་པོ་ཞེ་པོ་ཅིག་རེད། ཚོད་དཔག་འདྲ་བོ་ཅིག་གནང་བ་ཡིན་ན་ད་ལྟ་ཕན་རྣམ་པ་ཚོ་གིས་མི་ག་ཚོད་ཙམ་ཅིག་ལ་འཁྲབ་གཞུང་དེ་སྟོན་ཐུབ་ཡོད་ན། གྲོང་ཁྱེར་རེ་རེ་ལ་གནས་སྟངས་ཁག་ཁག་ཟེར། འཁྲབ་སྟངས་ཆེ་ཆུང་ལ་ལྟ། ད་ནིའུ་ཡོག་གྲོང་ཁྱེར་དེ་ཆེ་ཤོས་དེ་རེད། ད་དེ་ལ་ཡང་ང་ཚོ་མི་350ཙམ་ཚད་ཅིག་ལ་ཉིན་ལྟར་རེ་འཁྲབ་བསྡད་ཀྱི་ཡོད་རེད། བྱས་ཙང་། ཉིན་ལྟར་འཁྲབ་དུས་ནིའུ་ཡོག་ལ་ཉི་མ་ག་ཚོད་འཁྲབ་ཡོད་རེད་བསྟུད་མ་ལ། ང་ཚོས་འཁྲབ་སྟོན་99ཐམ་པ་བྱས་པ་ཡིན། ང་ཕ་ག་ལ་ཡ་འཁྲབ་སྟོན་99ད་350ལ་ཡ་ཕར་བསྒྱུར་བ་ཡིན་ན་མི་ད་ག་སེ་དངོས་ཡོད་མཐོང་ཐུབ་ཀྱི་ཡོད་རེད་བ་ལ། ཨ་ནི་འདིའི་ཞོར་ལ་ཡ་ད་ཚགས་པར་ཆེ་ཁག་ཚང་མའི་ནང་ལ་ཐོན། གསར་འགྱུར་རླུང་འཕྲིན་དང་བརྙན་འཕྲིན་ཚང་མའི་ནང་ཐོན་ཡོང་གི་འདུག་བ། ནས་འགྲེམས་སྟོན་གྱི་ཐོག་དེར་ད་ཁྲ་དང་རིང་ག་ལ་དེ་ཡང་སེ་ཡང་སེ་དེ་ལ་དེ་ད་མི་ས་ཡ་མང་པོ་ཅིག་ལ་ཡ་རང་བཞིན་གྱི་གོ་རྟོགས་དེ་གཏམ་བརྗོད་བརྒྱུད་ནས་གོ་རྟོགས་རྒྱ་ཆེན་པོ་ཞེ་པོ་ཅིག་ཏུ་ཕེབས་པ་འདྲ་བོ་ཅིག་བྱུང་བསྡད་ཀྱི་འདུག་ལགས། གཏམ་བརྗོད་འདིའི་ནང་ལ་ཁྱོད་རང་གིས་ད་འགན་གཙོ་བོ་འདྲ་བོ་ཅིག་ག་རེ་འཁུར་ཡོད་རེད་པས། ད་གཏམ་བརྗོད་ཀྱི་དྲིལ་བསྒྲགས་ཚན་པ་འདི་ཚོ་ལ་བལྟས་པ་ཡིན་ན། ལམ་སྟོན་བྱེད་མཁན་གྱི་འགན་ཅིག་ད་ཁྱོད་རང་གིས་འཁུར་གྱི་ཡོད་ས་རེད། འདི་དང་མཉམ་དུ་གཏམ་བརྗོད་ནང་ལ་དངོས་སུ་ཡང་ཅིག་གི་འཁྲབ་ཡས་འདི་འདྲ་ཅིག་གནང་གི་ཡོད་ས་རེད། ཁྱོད་རང་གི་འགན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་རེད། ད་ང་ལ་དེ་འགན་གཉིས་ཡོད་ལ། གཙོ་བོ་དེ་ཨ་ནི་དང་པོ་དེ་རིག་གཞུང་གི་སློབ་སྟོན་པ་བྱས། ད་ག་རེ་གང་ཅིའི་ཐོག་ལ་ཡང་དེ་ན་སོ་སོས་ཀྱི་དེ་སྒྲུང་གི་འགྲོ་སྟངས་ཀྱི་ཐོག་ལ་ལྟ་དགོས་རེད། གོམས་གཤིས་རེད། སྐད་གདངས་རེད། ལུས་ཀྱི་རྣམ་འགྱུར་རེད། ཆས་གོས་རེད། རྒྱབ་ལྗོངས་རེད། རོལ་དབྱངས་རེད། གཞས་དང་ཞབས་བྲོ་བཅས་ཚང་མའི་ཐོག་ལ་ཡང་ད་ངས་ཀྱི་སློབ་སྟོན་བྱེད་དགོས་ཀྱི་ཡོད་རེད། དེ་བ་ལས་ནོར་འཁྲུལ་འདྲ་ཅིག་ཡོད་ན་ངས་སྟོན། མཉམ་དུ་ལ་ཡང་དེ་ང་རང་འཁྲབ་མཁན་གཙོ་བོ་ཅིག་ནང་ལ་ཡང་ད་ལྟ་ས་གནས་གསུམ་ལ་ཡང་ད་ང་འཁྲབ་མཁན་གཙོ་བོ་ཅིག་ནང་ལ་ཡང་འཁྲབ་བསྡད་པ་ཡིན། གོང་ལ་ཁྱོད་རང་གིས་གསུངས་པ་བཞིན་ད་ལྟ་གཏམ་བརྗོད་འདིའི་ནང་ལ་ཅིག་གི་ལམ་སྟོན་བྱེད་མཁན། ཨ་ནི་ཡང་གཏམ་བརྗོད་ནང་ལ་དངོས་སུ་འཁྲབ་མཁན་བོད་པ་ཁྱོད་རང་གཅིག་པོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། འདི་གོང་ལ་ཡིན་པ་ཡིན་ན་ད་ཁྱོད་རང་གིས་བོད་པའི་གི་གློག་བརྙན་འདི་འདྲའི་ཁ་ཤས་ཅིག་ནང་ལ་འཁྲབ་ཡོད་རེད། བོད་གཞུང་ཟློས་གར་ཚོགས་པ་ལ་ཡོད་པའི་སྐབས་ལ་བོད་པའི་གི་གཏམ་བརྗོད་ཡང་ལྷ་མོ་འདི་འདྲའི་ནང་ལ་དོན་བྱ་མང་པོ་ཅིག་ཐོན་ཡོད་དུས་ཙམ་པ། བོད་པའི་གི་ང་ཚོ་ཅིག་གི་འཁྲབ་གཞུང་འདི་འདྲའི་བཟོས་པའི་སྐབས་ཀྱི་ཉམས་མྱོང་དེ་དང་ཕྱི་རྒྱལ་འཁྲབ་སྟོན་མི་སྣ་ཚོ་གི་མཉམ་དུ་ཕྱག་ལས་གནང་བའི་ཉམས་མྱོང་དེ་བར་ལ་ཁྱོད་རང་སྒེར་ལ་ཅིག་གི་མ་འདྲ་བའི་ཁྱད་པར་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་སོང་། ཁྱོད་རང་སྒེར་ལ་ཉམས་མྱོང་གསར་པ་འདྲ་བོ་ཅིག་མ་འདྲ་བ་འདྲ་བོ་ཅིག་ག་རེ་བྱུང་སོང་དགོངས་ཀྱི་འདུག། ད་ང་རང་རྩ་བའི་ངེད་ཀྱི་གཞི་རྩའི་སློབ་སྦྱོང་དེ་ད་ང་རང་བོད་ཀྱི་ཟློས་གར་ཚོགས་པ་ནས་སྦྱངས་བཞག་པ་ཆ་ཚང་སྦྱངས་ཡོད་རེད། ད་འདི་གི་ཉམས་མྱོང་དེ་དངོས་གནས་མི་ཚེ་ནང་ཕན་ཐོགས་ཤོས་ཅིག་རེད། རྒྱབ་ལྗོངས་ལ་ཡ། ད་ཡིན་ན་ཡང་ང་ཚོའི་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་ཟློས་གར་སྒྱུ་རྩལ་འདི་ད་སྔ་མོ་ནས་སྲོལ་རྒྱུན་དུ་མང་ཤུགས་ཆེ་དེ་རིག་གཞུང་དེ་ཡོད་པ་སོང་ཙང་། ད་ད་ལྟ་དེ་བ་བྱས་ཏེ་དེང་དུས་དང་བསྟུན། ཡིན་ན་ཡང་ཁོང་ཚོ་ཚོར་བའི་སྒང་ལ་ཞེ་པོ་ཅིག་ལས་ཀ་མང་པོ་བྱེད་ཀྱི་འདུག་ལ། སྦྱང་བའི་སྐབས་ལ་ཡང་ད་དུས་ཚོད་མང་པོ་ཚོར་བ་ལས་ད་ཚིག་རེ་རེ་སྒང་ལ་ཚོར་བ་ག་འདྲ་སྐྱེ་དགོས་འདུག་སླེབས་དགོས་འདུག། ཨ་ནི་ཅིག་ལུས་ཀྱི་རྣམ་འགྱུར་ཡིན་ན་དེ་ལུས་ཀྱི་རྣམ་འགྱུར་སླེབས་ཡ་ལ་ག་འདྲ་ང་ཚོ་ལུས་སྦྱོང་བྱེད་དགོས་འདུག། སྐད་ཡིན་ན་སྐད་སྦྱོང་ག་འདྲ་བྱེད་དགོས་འདུག། དེ་འདྲས་ཀྱི་དུས་ཚོད་མང་པོ་ཅིག་ཕྱེད་ཀ་དུས་ཚོད་ཕྱེད་ཀ་ད་ག་རང་ལ་དུས་ཚོད་བཏང་དགོས་འདུག། ཟླ་བ་དཔེར་ན་གསུམ་མཉམ་པོ་འཛོམས་ཀྱི་ཡོད་ན་ང་ཚོ་ཟླ་བ་གཅིག་དང་ཕྱེད་ཀ་སྦྱོང་བརྡར་རང་བྱས། ཟླ་བ་གཅིག་དང་ཕྱེད་ཀ་འཁྲབ་པའི་རང་དེ་འདུག་སེ་ཟླ་བ་གསུམ་ཁྱོན་བསྡོམས་འདྲ་བོ་ཅིག་རེད་ཤག། དེ་འདྲ་འཁྲབ་ཚན་རེ་རེ་འགོ་བཙུགས་དུས། བྱས་ཙང་དེ་འདྲའི་ཐོག་ནས་འདི་བ་ལ་ཡང་སྦྱང་ཡ་མང་པོ་ཅིག་ཆགས་བསྡད་འདུག། ད་ལྟ་ཡིན་ནའི་སྦྱང་བཞིན་ཡིན་ནའང་། བོད་གཞུང་ཟློས་གར་ཚོགས་པའི་ནང་ལ་རྣམ་པ་ཚོ་གི་འཁྲབ་སྟོན་སྦྱང་སྟངས་དང་ད་རིང་གི་གཏམ་བརྗོད་འདི་གི་འཁྲབ་སྟོན་སྦྱང་སྟངས་བར་ལ་ཅིག་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་སོང་། དེ་བ་ལ་ཡ་དུས་ཚོད་དེ་དཔེ་གལ་ཆེན་པོ་རེད། འོང་ལ་སྦྱང་བའི་སྐབས་ལ་ཡ་དུས་ཚོད་དེ་སྐར་ཆ་རེ་རེ་ལ་ཡ་ཚད་བརྒྱབ་བྱས་པས་དེའི་སྒང་ལ་དེ་ལ་ཡ་རིང་ཐུང་ཤོར་བས་ན་དེ་གལ་ཆེན་པོ་ཞེ་པོ་ཅིག་སོ་སོ་འདི་འདྲའི་སྦྱོང་བརྡར་ཐེབས་དགོས་ཀྱི་འདུག་པས། ད་ང་རང་ཚོ་བོད་པའི་སྒྱུ་རྩལ་ང་ཚོ་ད་སྦྱང་བསྡད་པའི་སྐབས་ལ་ཡ་དེ་འདྲ་ལ་ཡ་ཞེ་པོ་དམ་ནན་བྱེད་མཁན་ཡོད་མ་རེད། རྒན་ལགས་ཚོས་སྐད་དེ་བཟོས་ཡ་ལྷོད་ལྷོད་བཞག་ཞིག་རེད། གཙོ་བོ་དེ་སྐད་ཀྱི་གདངས་ཐོན་ཡ་དང་ཚིག་གི་ནང་ལོགས་སླེབས་ཡ་དང་གཟུགས་པོའི་གི་རྣམ་འགྱུར་དེ་མར་ཐོན་ཐུབ་སོང་ན་ནི་དཔེ་ཆ་ང་ཚོ་ཚང་མ་ཟློས་གར་ཁང་བྱས་ནི་འཁྲབ་བཞག་ཅིག་མཉམ་པོ་འཁྲབ་འགྲོ་དུས་ནི། འདི་སྒང་ལ་ཞེ་པོ་ཞེ་པོ་ཅིག་ང་ཚོས་ཀྱི་དམ་པོ་བྱེད་ཀྱི་ཡོད་མ་རེད་བ་ལ། རང་བཞིན་འདྲ་བོ་ཅིག་མང་པོ་གློད་བཞག་གི་ཡོད་རེད་བ། ད་འདི་བ་ལ་ཡང་དེ་འདྲས་ཀྱི་ཐོག་ལ་ད་ཊེག་ནི་ཀལ་ཟེར་གྱི་འདུག་བ་ལ། ད་ཨི་མོ་ཤོན་ལབ་ཡ་འདུག། ད་དེ་ཚོ་ད་ཚོར་བ་སླེབས་ཡ་ད་གལ་ཆེ་ཤོས་དེ་ཚོ་ད་དུས་ཚོད་དེ་ཏག་ཏག། ད་དཔེར་ན་གཏམ་བརྗོད་ཟློས་གར་འདྲ་བོ་ཅིག་ན་འདི་བ་ལ་ད་སྐར་ཆ་རེ་རེ་ལ་བརྙན་འཕྲིན་ཤོར་བ་ན་གློག་བསད་ཉིན་གློག་བསད་ཚར་རེད། དཔེར་ན་ཁོ་ཚང་མ་གློག་ནང་བཅུག་བཞག་གི་ཡོད་རེད་བ་ལ། ཕྱི་རྒྱལ་གྱི་ཟློས་གར་དེ་འདྲས་འཁྲབ་པའི་སྐབས་སུ་འཕྲུལ་ཆས་བེད་སྤྱོད་བཏང་ཡ་དེ་མང་པོ་ཡོད་ཀྱི་རེད་བ། ད་ཅིག་ཟློས་གར་གྱི་འཁྲབ་སྟོན་དང་དེ་ཚོ་མ་འདྲ་བས་རེད་བ། ད་དེ་ལ་ད་ཟློས་གར་ལ་ཡོད་ད་ཡོད་རེད། ང་ཚོ་ཆ་རྐྱེན་ཡང་ཆ་རྐྱེན་ཞེ་དྲག་ཚད་མཐོན་པོ་ཞེ་དྲག་ཡོད་མ་རེད་བ་ལ། ལག་པས་བྱེད་བསྡད་ཡོད་རེད་བ། ད་དེ་བ་གློག་འཕྲུལ་འཁོར་རང་གི་ཡིན་པ་སོང་ཙང་ཨ་ནི་དུས་ཚོད་ལ་ཡ་ཏག་ཏག་སྐར་མ་3ཡིན་ན་3ནང་ལ་བཤད་ཚར་ཤག། ནག་ཁུང་ཚོ་ལམ་སང་ནག་ཁུང་ཆགས་རུ་བ་མང་ལ་སྒྲིག་བྱས་ཁོ་ར། དེ་འདྲས་དེའི་སྒང་ལ་ད་སྦྱོང་བརྡར་ཅིག་གང་ཙམ་དུས་ཚོད་རང་བཏང་སྦྱོང་བརྡར་མ་བྱས་ན་ཡོང་གི་མི་འདུག་འགྲིག་འགྲོ་གི་རེད་ཟེར་ཡ་དེ་ཡོང་གི་མི་འདུག་ང་ཚོ་བོད་པའི་གི་མང་པོ་ཅིག་ང་ཚོ་འགྲིག་འགྲོ་གི་རེད་ཟེར་ནས་ད་ལྟ་ཡིན་ནའི་ང་ཚོ་ནི་མང་པོ་བྱས་བསྡད་ཀྱི་ཡོད་རེད། དེ་སྤྱི་ཚོགས་ག་པར་འགྲོ་ན་ང་རང་གནས་སྟངས་འགྲོ་རེད། དེའི་ཐོག་ལ་ཡ་ང་ཚོ་ད་ལྟ་གོམ་པ་མདུན་སྤོས་བྱེད་ཡ་ལྷག་ཤག་བ་ལ། དེ་ནས་ད་ཚེ་རིང་འབའ་བ་ལགས་ཅིག་ཕྱི་རྒྱལ་གྱི་འཁྲབ་སྟོན་སྒྱུ་རྩལ་བ་ཚོ་མཉམ་དུ་ཅིག་ད་ཕྱག་ལས་ཁྱོད་རང་གིས་དངོས་སུ་ཕྱག་ལས་གནང་ནས་ཟླ་བ་མང་པོ་ཅིག་ཕྱག་ལས་གནང་ཡོད་རེད། ཁྱོད་རང་སྒེར་ལ་ཅིག་ཕྱི་རྒྱལ་མི་སྣ་ཚོ་མཉམ་དུ་ཕྱག་ལས་གནང་བའི་སྐབས་སུ་དམིགས་བསལ་གྱི་དཀའ་ངལ་འདྲ་བོ་དེ་འདྲས་ག་རེ་ཅིག་ཡོང་གི་འདུག་གས། སོ་སོ་སོ་ལས་འགན་དེ་བ་ལ་ཡག་ཤོས་དེ་ལ་ཡ་ལས་ཀ་བྱེད་པ་སྐབས་སོ་སོ་ལས་འགན་རེ་རེ་བགོ་བཤའ་བརྒྱབ་བཞག་པ་དེ་ལས་འགན་དེ་སོ་སོའི་ལས་འགན་དེ་སོ་སོ་ཧྲ་ཐག་ཐག་གཙང་མ་གཙང་རྐྱང་བྱེད་ནས་ཡོང་གི་འདུག་བ་ལ། དེ་དཀའ་ངལ་ཁྱོན་ནས་མི་འདུག་ཡག་ཤོས་དེ་དེ་རེད་ད། ཁོང་ཚོས་ལས་ཀ་བྱེད་ཕྱོགས་དེ་གཙང་མ་ཞུ། སོ་སོ་ལས་འགན་ག་རེ་ཡོད་བགོ་བཤའ་བརྒྱབ་སྟེ་སོ་སོས་ཁས་མ་ལེན་མཁན་བྱེད་ཐུབ་ཀྱི་ཡོད་པ་དེ་ཨ་ནི་ཁོང་ཚོས་ཀྱི་ད་གང་ཅི་སོ་སོས་མ་ཤེས་པ་ནས་ཡང་སོ་སོས་རང་མགོ་སྟོན་ཞིག་དུ་བ་དུ་བ་འཚོལ་དགོས་ན་ཐབས་ཤེས་བྱས། སྦྱང་དགོས་ན་སྦྱང་། དེབ་ཀློག་དགོས་ན་དེབ་ཀློག་བྱས་ཏེ། འོ་དེ་ད་དཀའ་ངལ་མི་འདུག་ད་དཀའ་ངལ་འཕྲད་དེ་འདྲ་ཡང་ད་བར་དུ་ཞེ་དྲག་འཕྲད་མ་སོང་། དམིགས་བསལ་ང་དེ་འདྲ་ད་འདི་གོ་རྟོགས་མེད་ན་དཀའ་ངལ་མང་ང་འཕྲད་ཀྱི་འདུག་ཕར་ཚུར་གོ་རྟོགས་དེ་ད་ཅིག་ཟེར་བ་ཡིན་ན་ཅིག་ཕར་ཚུར་དེའི་ཐོག་ལ་གནས་སྟངས་འདིའི་ཐོག་ལ་ཡང་ཕར་ཚུར་གོ་རྟོགས་མེད་ན་ཨ་ནི་ལྐུགས་པའི་ཨུ་ཚུགས་འདྲ་ཞིག་བརྒྱབ་བསྡད་རོགས་ཕར་ཚུར་ཅིག་རེད་འདི་མ་རེད་ལབ་བྱས། འཁྲབ་གཞུང་དེ་ད་འཁྲབ་སྟོན་དེ་འཁྲབ་ཚར་བའི་རྗེས་ལ་གཏམ་བརྗོད་མི་མང་ལ་གཟིགས་འབུལ་ཞུས་ཚར་བའི་རྗེས་ལ་ཡང་སྐབས་རེ་འདི་འདྲས་གནང་གི་ཡོད་ས་རེད། ཅིག་གཟིགས་མོ་གཟིགས་ག་ཡོང་མཁན་ཚོ་གི་མཉམ་དུ་རྣམ་པ་ཚོ་ཡང་དྲི་བ་དྲིས་ལན་འཁྲབ་སྟོན་བྱེད་མཁན་དང་ཇུས་འགོད་བྱེད་མཁན་དང་སྒྲུང་འབྲི་མཁན་ཁོ་རང་ཚོ་གི་དྲི་བ་དྲིས་ལན་བྱེད་ཡས་ཀྱི་དེ་འདྲའི་གོ་སྐབས་ཅིག་ཕུལ་གྱི་ཡོད་ས་རེད། སྐབས་དེ་དུས་ད་ཅིག་མི་མང་ཚོ་གི་ཕྱི་རྒྱལ་མི་མང་ཚོས་བོད་པའི་ཅིག་ཡང་སྲིད་ངོས་འཛིན་བྱེད་ཕྱོགས་དང་དེ་འདྲའི་ཐད་ལ་དོགས་འདྲི་དྲི་བ་མང་ཆེ་ག་འདྲ་འདྲ་བོ་ཅིག་ཐོག་ལ་ཡོང་གི་འདུག་གས། འགྲོ་སྟངས་དེ་སྙིང་རྗེ་པོ་ཞེ་པོ་རེད་ཤག་ང་ཚོ་དེ་ད་རེས་འཁྲབ་ཚར་བ་དེ་ཞུ་དུས་སྐར་མ་15་ཅིག་ང་ཚོ་དྲི་བ་དྲིས་ལན་དེ་སྐབས་ལ་ང་ཚོ་འཁྲབ་སྟོན་པ་རེ་རེ་ཉི་མ་རེ་རེ་འཁྲབ་སྟོན་པ་མི་འདྲ་རེ་རེ་སྐོར་ར་བརྒྱབ་བྱས་ང་ཚོ་བྱས་ཙང་ད་དེ་དུས་འཁྲབ་སྟོན་པ་སོ་སོའི་དོན་བྱ་ལ་དཔག་པའི་དང་པོ་དྲི་བ་སླེབས་ཡོང་། ཨ་ནི་དེ་ནས་སྤྱི་ཡོངས་ཀྱི་དྲི་བ་དེ་ད་ཁོང་ཚོ་ཡང་སྲིད་ངོས་འཛིན་བྱེད་ཡ་དེ་དངོས་གནས་འདི་འདྲ་རེད་པས་འདི་འདྲ་འགྲོ་སྟངས་དེ་ནི་འགའ་ཤས་ཡིན་ཧ་མ་གོ་ཆེ་ཧ་མ་གོ་རྒྱུ་འདི་ག་འདྲ་རེད་ཟེར་འདི་འདྲ་འདི་ཡང་སྲིད་དེ་གི་ད་ཁོ་རང་ནམ་རྒྱུན་ནས་གོ་རྟོགས་མེད་རྒྱུ་དེ་ཚོ། ཨ་ནི་གོ་རྟོགས་ཡོད་རྒྱུ་དེ་ཚོ་ཡིན་ན་ནི་ཨ་འདི་བ་ལ་ཡ་ད་ནང་ཆོས་ནང་པའི་ཚོགས་པ་དེ་འདྲ་འདི་བ་ཡོད་རེད་པས། དགོན་པ་དེ་འདྲ་ཡོད་རེད་པས། འདི་ཡང་སྲིད་དེ་གི་ས་གནས་དེ་ལ་ཡ་ཁོ་རང་ད་དབྱིངས་འདྲ་བོ་ཞིག་སླེབས་ཚེ་དེ་འདྲ་འགྲོ་འདོད་ཆེན་པོ་འདྲ་བོ་ཞིག་སླེབས་ཡོང་གི་འདུག་དེ་ལྟད་མོ་བལྟས་པའི་གཞུག་གུ་ལ་ཡ་དེ་ཁོ་རང་གོ་རྟོགས་ཆེ་རུ་བཏང་ཡ་དང་ཨ་འབྲེལ་བ་བྱེད་ཡིན་བྱེད་ཡ་གི་འབྲེལ་བ་ཡོད་པ་དང་དེ་འདྲ་ཅིག་ཤུགས་ཆེན་པོ་ཞིག་སླེབས་ཡོང་གི་ཡོད། གཏམ་བརྗོད་འདི་ལྟད་མོ་ལྟ་ག་ཡོང་མཁན་མང་ཆེ་ཅིག་ག་འདྲ་ཆགས་ཀྱི་འདུག་གས། སྤྱིར་བཏང་གི་ཕྱི་རྒྱལ་ལུང་པ་ཚང་མ་ནང་ལ་ཡ་གཏམ་བརྗོད་ཟློས་གར་ལྟད་མོ་ལྟ་མཁན་དེ་མགོ་སེར་པོ་རང་རེད་འདུག་བ། 90%་འདྲ་བོ་ཅིག་སྤྱིར་བཏང་ཁོ་རང་ཚོའི་རིག་གཞུང་འདྲ་བོ་ཅིག་རེད་འདུག་གཏམ་བརྗོད་ད་ལྟད་མོ་དེ་མགོ་སེར་པོ་ལྟ་ཡ་འདྲ་བོ་ཅིག་ཁོང་ཚོ་རང་བཞིན་གྱི་དངོས་ཡོད་ཀྱི་གཏམ་བརྗོད་ལྟད་མོ་ཞིག་ལྟ་མཁན་འགྲོ་མཁན་དེ་ཁོང་ཚོའི་མི་རིགས་དེ་རེད་འདུག་བ་ལ། ད་ལྟ་དེ་ལས་ད་90%་དེ་མགོ་སེར་པོ་རང་ངོས་ནས་ཤེས་ཡོན་ཅན་དེ་ཡ་ལོ་ཡ་ཤེས་ཡོན་ཅན་རྐྱང་རྐྱང་ཅིག་རེད་ཤག་དགོང་དག་ལྟད་མོ་ལྟ་མཁན་ཚང་མ་ལོ། ཨ་ནི་ད་10%་དེ་ཨ་ནི་མི་ཤར་ཕྱོགས་མི་ཡ་འདུག་ཨ་ནི་མི་སེར་པོ་འདུག་ནག་པོ་འདུག་ཉུང་ཤས་རེད། ད་དེ་གས་དེ་ལ་འོ་འདི་འདྲ་རེད་ཤག་དེ་སྔ་བོད་གཞུང་ཟློས་གར་ཚོགས་པའི་ནང་ལ་ཕྱག་ལས་གནང་ནས་རྒྱུན་རིང་པོ་ཅིག་བཞུགས་རེད། སྐབས་དེ་དུས་གཏམ་བརྗོད་རིགས་འདི་འདྲའི་ད་ལྷ་མོའི་གི་འཁྲབ་གཞུང་གཙོས་པའི་གི་གཏམ་བརྗོད་མང་པོ་ཅིག་མི་མང་ཚོ་ལ་གཟིགས་འབུལ་ཞུ་གི་ཡོད་རེད་བ། སྐབས་དེ་དུས་ཅིག་བོད་མི་ཚོ་གི་གཏམ་བརྗོད་རིགས་ལ་དོ་སྣང་བྱེད་ཕྱོགས་དང་ཕྱི་རྒྱལ་མི་མང་ཚོ་གི་དོ་སྣང་བྱེད་ཕྱོགས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ར་ཅིག་དོ་སྣང་བྱུང་སོང་། ད་སྤྱིར་བཏང་གི་མི་མང་གི་ལྟ་བའི་སྐབས་ལ་ད་ལྟ་སྟངས་གཅིག་པ་འདྲ་བོ་ཅིག་ཡིན་པའི་བཟོ་འདྲ་ཞིག་ད་ལྟ་ཡིན་ན་ཕྱི་རྒྱལ་དེ་གའི་ལྟད་མོ་དེ་བ་ལ་གཏམ་བརྗོད་འཁྲབ་པའི་སྐབས་ལ་ཡ་ཁྱད་ཆོས་ཡག་ཤོས་དེ་ག་རེ་འདུག་ཟེར་ན་ལྟད་མོ་ལྟ་མཁན་ཚོ་ཁུ་སིམ་པོ་ཞེ་པོ་ཅིག་བསྡད་ཀྱི་འདུག་གཏམ་བརྗོད་ཚར་ཚར་བར་དུ་ད་བློ་རྒྱ་རྒྱབ་ཡ་ལ་ཡ་འཚེར་སྣང་ཞིག་འདུག་ཁོང་ཚོས་ད་ཁུ་སིམ་མེ་དེ་བྱས་ཙང་འཁྲབ་པའི་སྐབས་ལ་ང་ཚོ་རྒྱང་ཐག་དེ་འདྲ་གར་དགོས་ཀྱི་མི་འདུག་གློག་གི་དེ་འདྲ་ཡོད་རེད་བ། ད་སྐད་ཆེན་པོ་གོ་ཡ་ལ་ང་ཚོ་དེ་བ་ཧར་སི་རེད། རྒྱང་ཐག་ཁོས་ཆེད་བེད་སྤྱོད་བཏང་ཡ་དེ་འདྲ་མང་པོ་བྱེད་ཀྱི་རེད་བ། དེ་ཁྱོན་ནས་བེད་སྤྱོད་བཏང་གི་ཡོད་མ་རེད། ང་ཚོ་སྡིངས་ཆའི་སྒང་ནས་སྐད་ཆ་ནམ་རྒྱུན་དཀྱུས་མ་བཤད་ནས་གོ་ཡོང་གི་རེད། ད་ང་ཚོ་རྒྱ་གར་དང་དེ་བ་ཡིན་ན། སྡིངས་ཆའི་སྒང་ལ་ང་རང་ཚོ་རྒྱང་ཐག་དེ་འདྲ་ག་རེ་ཟེར་ཁ་པར་དེ་འདྲ་དེ་སྐད་གོ་ཡ་དེ་འདྲ་སྒང་ནས་སྐད་ཆ་བཤད་པ་ཡིན་ན་ཡང་མི་མང་སྐད་ཚ་ཐག་དང་ཆོད་པའི་དེ་བ་སྐད་ཕྱེད་ཀ་གོ་རེད་ཕྱེད་ཀ་གོ་མ་ད་ང་ཚོ་དཀའ་ངལ་འདི་རེད་བ་ལ། ད་ལུས་ཀྱི་རྣམ་འགྱུར་ཁྱད་མཚར་པོ་ཅིག་ད་འདི་བ་ཆོབ་ར་ཙིས་ལང་འདི་ལ་གད་མོ་ཤོར་ཅིག་ད་ནི་ཧ་ཧུ་ཅིག་དེ་ནས་འཁྲབ་མཁན་ཕ་ག་ཅིག་བཤད་བསྡད་ཡོད་ད་གོ་གི་ཡོད་མ་རེད། འདི་འདྲའི་དཀའ་ངལ་ཞེ་པོ་རེད་བ། ད་ལྷ་མོ་འཁྲབ་པའི་སྐབས་ལ་ཡིན་ནའི་རེད། གཏམ་བརྗོད་དེ་འདྲ་འཁྲབ་པའི་སྐབས་ལ་ཡིན་ནའི་རེད། ཡིན་ནའི་སྤྱིར་བཏང་གི་མི་མང་གི་ད་ཅིག་དོ་སྣང་དང་དགའ་པོ་རྒྱ་གར་འཁྲབ་པའི་སྐབས་ལ་དགའ་པོ་ཞེ་དྲག་བྱེད་ཀྱི་རེད། གཏམ་བརྗོད་དེ་འཁྲབ་པའི་སྐབས་ལ་ང་རང་ཕ་ག་འཁྲབ་པའི་སྐབས་ཀྱི་ད་ལྟ་ཡིན་ན་མིག་ནང་འཁོར་དེ་བྱས་སེམས་པ་སྐྱོ་པོ་འདྲ་ཆགས་དུས་རེ་བ་ངུ་མིག་ཆུ་འདྲ་བཏང་ཆུང་དང་ཧུང་ལབ་བྱས་དེ་ནས་གད་མོ་འདྲ་ལངས་དུས་ཚང་མས་གད་མོ་འདྲ་ཤོར་བྱེད་ཀྱི་འདུག་ཨ་ལ། དུས་ཚོད་བཏོན་ནས་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སེ།